ཚང་མ་ལོ་ལ་ཁམས་བཟང་། དེ་རིང་ང་ཚོའི་གི་བརྗོད་གཞི་རིགས་མི་མཐུན་པའི་གྲངས་ཆའི་སྡོམ་རྩིས་ཐོག་ལ་སྦྱང་གི་ཡིན། ཨ་ནི་འདི་གོང་གི་སློབ་ཚན་འདི་ནང་ལོགས་ལ་ང་ཚོའི་གི་རིགས་མཐུན་པའི་གྲངས་ཆའི་སྡོམ་རྩིས་ཐོག་ལ་སྦྱངས་ཚར་ར། ཨ་ནི་ད་ལྟ་འདི་རིགས་མི་མཐུན་པའི་གི་གྲངས་ཆའི་སྡོམ་རྩིས་དེ་ལས་སླ་པོ་ཆགས་རེད་བསམ་གྱི་འདུག་ད་ང་ཚོའི་གི་དཔེ་མཚོན་འདྲ་བོ་ཅིག་ལེན་པ་ཡིན་ན། ད་རིགས་མི་མཐུན་པ་ཞུ་བའི་སྐབས་སུ་མ་ཆ་ཐ་དད་ཀྱི་སྡོམ་རྩིས་ཞུ་དགོས་ར། མ་ཆ་ལོགས་ཀ་ཡིན་ག་ཕྱིན་གྲངས་ཆ་ཞིག་གི་མ་ཆ་ལོགས་ཀ་ཡིན་ག་ཕྱིན་འདི་ལ་རིགས་མི་མཐུན་པའི་གྲངས་ཆ་ཞུ་དགོས་རེད། ད་ང་ཚོའི་དཔེ་མཚོན་ཞིག་ལེན་པ་ཡིན་ན། གསུམ་ཆ་གཅིག་སྒང་ལ་དྲུག་ཆ་གཅིག་བསྡོམས་པ་ཡིན་ན་འདི་བསྡོམས་ཐབས་ག་ཚོད་ཡོད་མེད། ད་དེ་ལ་གཟིགས་དང་ར། མ་ཆ་གཉིས་ཀ་གི་ལོགས་ཀ་ཡོད་རེད། ད་འདི་སྡོམ་རྩིས་ག་འདྲས་བཏང་གི་ཡིན་པས། ད་ང་ཚོ་གི་དཔེ་རིས་ཤིག་བེད་སྤྱོད་བཏང་བ་ཡིན་ན། ད་འདི་དཔེ་རིས་འདི་གི་གསུམ་ཆ་གཅིག་ཚུད་ཀྱི་རེད། ཁ་ཅིག་ན་ངས་གང་ཚང་གཅིག་འདི་གྲུ་བཞི་ནར་མོ་འདི་ཆགས་ས། འདི་དུམ་བུ་གསུམ་ལ་བཏང་ཡོད་རེད། དུམ་བུ་གསུམ་བཏང་རྒྱུ་ནང་ལོགས་ཆ་ཤས་གཅིག་ལ་མཚོན་བཏང་ཡོད་རེད། འདི་གི་གསུམ་ཆ་གཅིག་མཚོན་གྱི་རེད། ད་འདི་དཔེ་རིས་འདི་གི་ཨ་ནི་དྲུག་ཆ་གཅིག་མཚོན་གྱི་རེད། ད་དྲུག་ཆ་གཅིག་ཁ་ཅིག་ཞུ་ལབ་ན་འདི་གང་ཚང་གཅིག་གྲུ་བཞི་ནར་མོ་རིང་ང་འདི་རེད། ཨ་ནི་འདི་དུམ་བུ་དྲུག་སུ་བཏང་རྒྱུ་ནང་ལོགས་ནས་ཆ་ཤས་གཅིག་འདི་མཚོན་བཏང་ཡོད་ར། དེ་སོང་ཙང་འདི་དཔེ་རིས་འདི་གི་དྲུག་ཆ་གཅིག་མཚོན་གྱི་རེད། ད་ངས་ད་འདི་ཚོ་གཉིས་བསྡོམས་པ་ཡིན་ན་བསྡོམས་ཐབས་ག་ཚོད་ཡོད་མེད། ད་འདུག་སེ་ལྟ་བ་ཡིན་ན་ང་ཚོས་ཀྱི་ཚོན་ག་ཚོད་ལ་བཏང་ཤག་འདི་བསྡོམས་པའི་སྐབས་སུ་ཚོན་ག་ཚོད་ལ་བཏང་ཤག་ལབ་ན། གཅིག་གཉིས་ལ་བཏང་ཤག་ལབ་ན་ཞུ་ཐུབ་ཀྱི་ཡོད་མ་རེད། ཁ་ཅིག་ཞུ་བ་ཡིན་ན་འདི་ཆ་ཤས་དང་འདི་ཆ་ཤས་ཀྱི་ཆ་སྙོམས་མེད་ཙང་ང་ཚོས་ཀྱི་བསྡོམས་ཐུབ་ཀྱི་མ་རེད། གཉིས་པ་འདི་སྒང་ལ་ཨ་ནི་གང་ཚང་ད་གཅིག་པ་རེད། དེ་ཡིན་ན་ཡང་དུམ་བུ་དེ་ལོགས་ཀ་ཡིན་ཙང་བསྡོམས་ཐུབ་ཀྱི་ཡོད་མ་རེད། ད་གཙོ་བོ་ང་ཚོས་ཁ་ཅིག་རེད། ད་འདི་གསུམ་ཆ་གཅིག་དེ་ཨ་ནི་དྲུག་ཆའི་ནང་ལོགས་ལ་བཟོ་ཐུབ་ཡ་འདུག་མི་འདུག་ད་འོ་འདི་དོ་སྣང་བྱེད་དགོས་རེད། ད་གལ་སྲིད་ང་ཚོས་གསུམ་ཆ་གཅིག་དེ་དུམ་བུ་དྲུག་སུ་བཏང་བ་ཡིན་ན་ག་ཚོད་ཆགས་ཀྱི་རེད། དྲུག་ཆ་གཉིས་ཆགས་སོང་། དེ་ཚོ་ནི་འདྲ་མཚུངས་རེད། དེ་སོང་ཙང་ང་ཚོ་ཡི་གཙོ་བོ་ག་ཅི་རེད། གསུམ་ཆ་གཅིག་དེ་དྲུག་ཆ་གཅིག་ལ་བཟོ་དགོས་ཀྱི་རེད། ད་དེ་ཚོ་ནི་བསྡོམས་པ་ཡིན་ན། ད་ང་ཚོ་ཡི་གསུམ་ཆ་གཅིག་དེ་དྲུག་ཆ་ལ་བཟོས་པའི་སྐབས་སུ་དྲུག་ཆ་གཉིས་ཆགས་སོང་། ཨ་ནི་དྲུག་ཆའི་ནང་ལོགས་ནས་ག་ཚོད་ཆགས་སོང་ལབ་ན་ཚོན་བཏང་རྒྱུ་གཅིག་གཉིས་གསུམ། དེ་སོང་ཙང་དྲུག་ཆ་གསུམ། གསུམ་ཆ་གཅིག་སྒང་ལ་ང་ཚོ་ཡི་དྲུག་ཆ་གཅིག་བསྡོམས་པ་ཡིན་ན་དྲུག་ཆ་གསུམ་ཐོབ་ཀྱི་འདུག་དེ་སྔོན་ལ་དྲུག་ཆ་གཅིག་ད་འདི་དྲུག་ཆ་གཉིས། དྲུག་ཆ་གཉིས་དང་གསུམ་ཆ་གཅིག་འདི་འདྲ་མཚུངས་གྲངས་ཆ་ར། དེ་སོང་ཙང་ད་ཁོང་ཚོ་གཉིས་བསྡོམས་པའི་སྐབས་སུ་ང་ཚོ་ལ་ག་ཚོད་ཐོབ་སོང་། ད་འདི་བསྡོམས་པའི་སྐབས་སུ་ད་དུམ་བུ་དྲུག་བཏང་རྒྱུ་ནང་ཚོན་གཅིག་གཉིས་གསུམ་ལ་བཏང་ཤག་དེ་སོང་ཙང་དྲུག་ཆ་གསུམ། ད་དཔེ་རིས་དེ་ལ་གཟིགས་དང་ར། ད་དཔེ་རིས་དེ་གི་གྲངས་ཆ་ག་ཚོད་མཚོན་གྱི་རེད། གཉིས་ཆ་གཅིག་འདི་དཔེ་རིས་དེ་གི་བཞི་ཆ་གཉིས། དེ་གི་བརྒྱད་ཆ་བཞི། འདི་དཔེ་རིས་དེ་གི་16་ཆ་ནི་བརྒྱད། ད་དཔེ་རིས་འདི་ལ་དོ་སྣང་ཡག་པོ་བྱས་ནས་གཟིགས་དང་ར། གྲངས་ཆ་གི་གྲངས་ཀ་འདི་ལོགས་ཀ་རེད། དེ་ཡིན་ན་ཡང་དོ་སྣང་ཡག་པོ་བྱས་ནས་བྱས་པ་ཡིན་ན་ག་རེ་དོ་སྣང་བྱུང་གི་ལབ་ན། ཧྲིལ་པོ་དེ་གཅིག་པ་རེད། མཉམ་དུ་ལ་ཚོན་བཏང་རྒྱུ་གི་ཆ་ཤས་དེ་གཅིག་པ་རེད། ཨ་ནི་ཁོང་ཚོ་ག་ཆགས་ཀྱི་རེད། གཅིག་མཚུངས་ཆགས་ཀྱི་རེད། དེ་སོང་ཙང་ང་ཚོ་ཡི་དེ་འདྲའི་གྲངས་ཆ་རིགས་ལ་འདྲ་མཚུངས་གྲངས་ཆ་ཞུ་དགོས། ད་འདྲ་མཚུངས་གྲངས་ཆ་ནང་ལ་གཙོ་བོ་ང་ཚོས་ག་རེ་ཞུ་དགོས་ལབ་ན། གང་ཚང་གཅིག་དེ་གཅིག་མཚུངས་ཡིན་པ་གང་ཞིག་ཆ་ཤས་དེ་གཅིག་མཚུངས་ཡིན་པ་གང་ཞིག་ལ་ཨ་ནི་ག་རེ་ཁྱད་པར་ཞུ་དགོས་རེད། དུམ་བུ་བཏང་རྒྱུ་གི་གྲངས་ཀ་དེ་ཁྱད་པར་ཞུ་དགོས། དེ་ལ་དུམ་བུ་གཉིས་བཏང་འདུག་དེ་ལ་དུམ་བུ་བཞི་བཏང་ཡོད་རེད། དེ་ལ་དུམ་བུ་བརྒྱད་བཏང་ཡོད་རེད། དེ་ལ་དུམ་བུ་16་བཏང་འདུག་ཡིན་ན་ཡང་གང་ཚང་དེ་གཅིག་པ་རེད། ཚོན་བཏང་རྒྱུ་དེ་གི་ཆ་ཤས་དེ་གཅིག་པ་རེད། ཨ་ནི་གྲངས་ཆ་དེ་འདྲའི་རིགས་དེ་ལ་ང་ཚོ་གི་འདྲ་མཚུངས་གྲངས་ཆ་ཞུ་དགོས། ད་འདྲ་མཚུངས་གྲངས་ཆ་ག་ཅིག་སྦྱང་དགོས་ལབ་ན། ད་ལྟ་དེ་ལ་ང་ཚོ་གི་རིགས་མི་མཐུན་པའི་གྲངས་ཆའི་སྐབས་སུ་ཨ་ནི་འདྲ་མཚུངས་གྲངས་ཆ་བཟོས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་ག་རེ་བྱེད་དགོས་རེད། སྡོམ་རྩིས་བཏང་བ་ཡིན་ན་བཏང་ཐུབ་དགོས། ད་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན་དེ་སྲིད་དེ་ར་གསུམ་ཆ་གཅིག་ད་གསུམ་ཆ་གཅིག་སྒང་ལ་གཉིས་ཆ་གཅིག་བསྡོམས་ཡ་རེད། ད་ང་ཚོ་གི་སྡེ་ཚན་གྱི་དཔེ་རིས་འདི་ལེན་ནས་སྦྱང་གིན་ད། ད་དེ་ལ་གཟིགས་དང་ར། ད་དེ་ལ་གཟིགས་པ་ཡིན་ན་ད་ག་རེ་དོ་སྣང་བྱུང་དགོས་ལབ་ན། དཔེ་རིས་འདི་གི་ང་ཚོ་གི་སྡེ་ཚན་སུ་བགོས་པ་ཡིན་ན། སྡེ་ཚན་གཉིས་གཉིས་སུ་བགོས་པ་ཡིན་ན། འདི་སྡེ་ཚན་གཅིག་འདི་སྡེ་ཚན་གཅིག་འདི་སྡེ་ཚན་གཅིག་སྡེ་ཚན་གསུམ་ཆགས་ས། སྡེ་ཚན་གསུམ་ནང་ལོགས་ནས་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ན་གཅིག་ལ་ཚོན་བཏང་འདུག་དེ་སོང་ཙང་འདི་དཔེ་རིས་འདི་གི་གསུམ་ཆ་གཅིག་མཚོན་དགོས། ད་འདི་དཔེ་རིས་འདི་གི་ག་ཚོད་སྟོན་དགོས་ལབ་ན། འདི་དཔེ་རིས་འདི་གི་གཉིས་ཆ་གཅིག་མཚོན་དགོས། ག་ཅི་ལབ་ན་འདི་ང་ཚོ་གི་སྡེ་ཚན་གཉིས་སུ་བགོས་པ་ཡིན་ན། འདི་སྡེ་ཚན་གཅིག་འདི་སྡེ་ཚན་གཅིག་འདི་ཚོ་ནི་ཚོན་ད་གལ་སྲིད་སྡེ་ཚན་གཉིས་སུ་བགོས་པའི་ནང་ལ་ཚོན་ག་ཚོད་ལ་བཏང་ཤག་ལབ་ན་ཆ་ཤས་གཅིག་ལ་བཏང་འདུག་དེ་སོང་ཙང་དཔེ་རིས་འདི་གི་ང་ཚོ་ག་ཚོད་མཚོན་དགོས་རེད། གཉིས་ཆ་གཅིག་མཚོན་དགོས། ད་ཁོང་ཚོ་གཉིས་བསྡོམས་པའི་སྐབས་སུ་ག་ཚོད་ཆགས་སོང་། དེ་སྲིད་དེ་ར་ད་ག་ཚོད་ཆགས་སོང་། ད་དྲུག་ནང་ལོགས་ནས་ཚོན་ག་ཚོད་ལ་བཏང་ཤག་ལྔ་ལ་བཏང་འདུག་དེ་སོང་ཙང་གཉིས་ཆ་གཅིག་དང་གསུམ་ཆ་གཅིག་བསྡོམས་པའི་སྐབས་སུ་བསྡོམས་ཐོབ་ག་ཚོད་ཐོབ་དགོས་ལབ་ན་དྲུག་ཆ་ལྔ་ཐོབ་དགོས། ད་དེ་གི་ང་ཚོ་གི་ཚད་ཐབས་ཅིག་རྩི་སྟངས་ཅིག་ག་འདྲས་ལབ་ན། དཔེ་རིས་བེད་སྤྱོད་མ་བཏང་ནས་བརྩི་བ་ཡིན་ན་ང་ཚོ་གི་རྩི་སྟངས་ག་འདྲས་ལབ་ན། ད་དེ་ལ་མ་ཆ་ཐ་དད་ཡིན་ཙང་མ་ཆ་གཅིག་པ་བཟོ་དགོས། མ་ཆ་གཅིག་པ་བཟོས་ལ་འདི་གོང་གི་སློབ་ཚན་ནང་ལོགས་ལ་ང་ཚོ་གི་གྲངས་ཆ་བསྡུར་སྟངས་འདི་སྦྱངས་ཡིན་པ། གྲངས་ཆ་བསྡུར་བའི་སྐབས་སུ་ང་ཚོ་གི་མ་ཆ་གཅིག་པ་བཟོ་དགོས་ར། དེ་དུས་ང་ཚོ་གི་རྒྱུ་གྲངས་ལ་བཀྲོལ་ཐབས་སྦྱངས་ཡིན་པ། རྒྱུ་གྲངས་ལ་བཀྲོལ་ཐབས་འདི་བརྩིས། ཨ་ནི་མ་ཆ་གཅིག་པ་བཟོ་དགོས་རེད། གཉིས་གཅིག་གིས་གཉིས། གསུམ་གཅིག་གིས་གསུམ། ཨ་ནི་ང་ཚོ་གི་LCM ག་ཚོད་ཐོབ་ཀྱི་ཡོད་ལབ་ན། གཉིས་བསྒྱུར་གསུམ་དྲུག་ཆགས་ས། དེ་སོང་ཙང་ང་ཚོ་གི་དེ་ལ་གསུམ་ཆ་གཅིག་སྒང་ལ་ཨ་ནི་གཉིས་ཆ་གཅིག་བསྡོམས་པ་ཡིན་ན་ད་མ་ཆ་ཐ་དད་ཡོད་རེད། ཨ་ནི་ང་ཚོ་སྤྱིའི་ལྡབ་གྲངས་ཆུང་ཤོས་དེ་དྲུག་རག་ས། དེ་ཙང་མ་ཆ་དྲུག་བཟོ་ཐབས་ཤིག་བཏང་དགོས་རེད། གསུམ་ག་ཚོད་ཀྱིས་དྲུག་ལབ་ན་གསུམ་གཉིས་ཀྱིས་དྲུག་ར། དེ་ཚོ་བ་ལ་གཉིས་བསྒྱུར་བཏང་ན་སྒང་ལ་གཉིས་བསྒྱུར་བཏང་། གཉིས་ག་ཚོད་ཀྱིས་དྲུག་ལབ་ན་གཉིས་གསུམ་གྱིས་དྲུག་མ་ལ་ག་ཚོད་ཀྱིས་བསྒྱུར་བཏང་ན་མ་ཆ་ལ་ད་ག་རང་ལ་བུ་ཆས་བསྒྱུར་བཏང་དགོས་རེད། ཨ་ནི་འདི་ག་ཚོད་ཆགས་སོང་། དྲུག་ཆ་ནི་གཉིས། ཨ་ནི་འདི་དྲུག་ཆ་ནི་གསུམ། ད་འདི་རིགས་མཐུན་པའི་གྲངས་ཆའི་བསྡོམས་རྩིས་ཆགས་ཀྱི་རེད། འདི་བསྡོམས་རྩིས་བཏང་བ་ཡིན་ན་ག་ཚོད་ཆགས་ཀྱི་རེད། དྲུག་ཆ་ནི་ལྔ། ད་དེ་སོང་ཙང་ང་ཚོས་ཀྱི་ཨང་རྩིས་ཐོག་ནས་རྩི་ཐབས་ཐོག་ནས་བརྩི་བ་ཡིན་ན་ཨ་ནི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་ཚད་བསྒྱུར་གྲངས་ལ་བཀྲོལ་ཏེ་ཨ་ནི་ལྡབ་གྲངས་མ་ཆ་གཅིག་པ་བཟོས་ཚར་བའི་ཤུལ་ལ་ཨ་ནི་རིགས་མཐུན་པའི་གྲངས་ཆ་སུ་བསྒྱུར་དགོས་ར། ཨ་ནི་དེ་རྗེས་ལ་སྡོམ་དགོས་ཀྱི་རེད། ད་ང་ཚོས་དཔེ་མཚོན་གཉིས་པ་ཞིག་ལེན་པ་ཡིན་ན། ད་འདི་དཔེ་མཚོན་འདི་ང་ཚོའི་གི་དཔེ་རིས་བེད་སྤྱོད་མ་བཏང་བྱས་རྩི་ཐབས་རང་བརྒྱུད་ནས་བརྩི་གི་ཡིན་ད། ད་བཅུ་ཆ་དགུ་སྒང་ལ་ཨ་ནི་དྲུག་ཆ་གཅིག་སྡོམ་དགོས་ཀྱི་ར། ད་འདི་དོ་སྣང་ཡག་པོ་ཅིག་བྱས་པ་ཡིན་ན་འདི་རིགས་མི་མཐུན་པའི་གྲངས་ཆའི་བསྡོམས་རྩིས་ཆགས་ཀྱི་རེད། ག་རེ་ཟེར་ན་མ་ཆ་ཐ་དད་རེད་དོ། ད་མ་ཆ་ཐ་དད་ཡིན་ནའང་དང་པོ་དེ་ལ་ང་ཚོས་ཀྱི་རིགས་མི་མཐུན་པའི་གྲངས་ཆ་དེ་རིགས་མཐུན་པའི་གྲངས་ཆ་ཐོག་ལ་བཟོ་དགོས་ཀྱི་རེད། འདི་བཟོ་ཐབས་དེ་ལ་ང་ཚོས་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་དགོས་ཀྱི་ར། མ་ཆ་གི་སྤྱིའི་ལྡབ་གྲངས་ཆུང་ཤོས། མ་ཆ་10་དང་མ་ཆ་6་འདི་གི་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་དགོས་རེད། འདི་འཚོལ་ལ་ང་ཚོས་བསྒྱུར་གྲངས་ལ་བཀྲོལ་ཐབས་བྱེད་དགོས་རེད། གཉིས་ལྔ་ཡིས་10། གཉིས་གསུམ་གྱིས་དྲུག་གསུམ་གྱིས་ལྔ་ལ་བགོ་ཐུབ་མ་ར། མ་ཤུལ་གསུམ་གཅིག་གིས་གསུམ། ད་གསུམ་རྗེས་ལ་བསྒྱུར་གྲངས་གཞན་ག་ལི་རེད། ལྔ་ལི་ར། ལྔ་གཅིག་གིས་ལྔ། འདི་གཅིག་ཆགས་ས། ད་ང་ཚོ་ལ་སྤྱིའི་ལྡབ་གྲངས་ཆུང་ཤོས་ག་ཚོད་ཐོབ་སོང་ལབ་ན། འདི་གྲངས་ཀ་འདི་བསྒྱུར་བཏང་དགོས་ར། གཉིས་བསྒྱུར་གསུམ་བསྒྱུར་ལྔ། དེ་སོང་ཙང་ག་ཚོད་རེད། གཉིས་གསུམ་གྱིས་དྲུག་སྒང་ལ་ལྔ་བསྒྱུར་རྩིས་བཏང་བ་ཡིན་ན་30་ཐོབ་སོང་། ད་ང་ཚོ་ཡི་སྤྱིའི་ལྡབ་གྲངས་ཆུང་ཤོས་ག་ཚོད་ཐོབ་སོང་ན་30། ད་གྲངས་ཆ་འདི་ཚོ་གཉིས་ལ་བཅུ་ཆ་དགུ་དང་ཨ་ནི་དྲུག་ཆ་གཅིག་གི་མ་ཆ་འདི་ག་ཚོད་བཟོ་དགོས་ལབ་ན་30་བཟོ་དགོས། ད་དེ་ལ་མ་ཆ་30་རེད་དོ། 10་ག་ཚོད་ཀྱི་30་ལབ་ན། 13་གྱི་30། མ་ཆ་ལ་གྲངས་ཀ་ག་རེ་ཡིས་བསྒྱུར་བཏང་བ་ཡིན་ན་གཅིག་པ་གཅིག་རྐྱང་སྒང་ལ་ད་ག་རང་གིས་བསྒྱུར་བཏང་དགོས། ག་རེ་ཟེར་ན་འདི་ང་ཚོ་གི་འདྲ་མཚུངས་གྲངས་ཆ་བཟོ་ཡས་ཀྱི་འབད་བརྩོན་བྱེད་དགོས་ར། ཨ་ནི་དྲུག་ག་ཚོད་ཀྱི་30་ལབ་ན་དྲུག་ལྔ་ཡི་30། ཨ་ནི་མ་ཆ་ལ་ག་ཚོད་བསྒྱུར་བཏང་བ་ཡིན་ན་བུ་ཆ་ལ་གྲངས་ཀ་ད་ག་རང་བསྒྱུར་བཏང་དགོས། ག་རེ་ཟེར་ན་འདི་འདྲ་མཚུངས་གྲངས་ཆ་བཟོ་དགོས་ར། གཞན་མིན་ན་ང་ཚོ་གི་ཆ་ཚང་ལ་ནོར་དགོས། གསུམ་དགུ་གི་27། 30་གི་30། དྲུག་ལྔ་གི་30། ཨ་ནི་ལྔ་གཅིག་གི་ལྔ། ད་དོ་སྣང་ཡག་པོ་ཅིག་བྱེད་གཟིགས་དང་ར། དེ་ལ་འདི་གྲངས་ཆ་འདི་ང་ཚོའི་རིགས་མཐུན་པའི་གྲངས་ཆ་ཆགས་དགོས། ཨ་ནི་རིགས་མཐུན་པའི་སྒྲ་དེ་དུམ་བུ་30་བཏང་རྒྱུ་ནང་ལ་27་ཡོད་རེད། འདི་སྒང་ལ་ཨ་ནི་དུམ་བུ་ལྔ་བསྡོམས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། 27་སྒང་ལ་ལྔ་བསྡོམས། 27་སྒང་ལ་ལྔ་བསྡོམས་པ་ཡིན་ན་འདི་ག་ཚོད་ཆགས་ཀྱི་རེད། 32། 32་ཆགས་ས། ཨ་ནི་ང་ཚོས་ཀྱི་བཅུ་ཆ་དགུ་སྒང་ལ་ཨ་ནི་དྲུག་ཆ་གཅིག་བསྡོམས་པ་ཡིན་ན་ཨ་ནི་30་ཆ་ནི་32། ད་30་ཆ་ནི་32་འདི་གྲངས་ཆ་བསྡུས་ཤོས་རེད་པས་ལབ་ན་བསྡུས་ཤོས་མ་ར། འདི་དང་གྲངས་ཆ་བསྡུས་ཤོས་སུ་འབབ་ཐུབ་ཡ་ཡོད་ར། ད་འདི་ལ་གཉིས་ཀ་ལ་བགོ་ཐུབ་ཡ། གཉིས་ཀྱིས་བགོ་ཐུབ་འདུག་གཉིས་ཀྱིས་བགོས། མ་ཆ་དང་བུ་ཆ་གཉིས་ཀ་ལ་གཉིས་བགོས་པ་ན། གཉིས་གཅིག་གིས་གཉིས། གཉིས་དྲུག་གིས་12། གཉིས་15་གིས་30་ར། ད་འདི་ད་དུང་གྲངས་ཆ་བསྡུས་ཤོས་སུ་བཟོ་ཐུབ་ཡ་འདུག་ལབ་ན་བཟོ་ཐུབ་ཡ་ཡོད་མ་རེད། མ་ཆ་དང་བུ་ཆ་གཉིས་ཀ་ལ་གྲངས་ཀ་གཅིག་མཚུངས་ཀྱིས་བགོ་ཐུབ་མཁན་གྲངས་ཀ་ཅིག་མི་འདུག་ཨ་ནི་དེ་སོང་ཙང་ལན་འདི་འདི་ཆགས་ཡོད། ད་ང་ཚོས་ཀྱི་རིགས་མི་མཐུན་པའི་གྲངས་ཆའི་བསྡོམས་རྩིས་འདི་འཕྲུལ་ཆས་བེད་སྤྱོད་བཏང་ནས་ཨ་ནི་སྦྱང་གིན་ད། ད་དེ་ལ་ངེད་ཀྱི་གྲངས་ཆ་བརྒྱད་ཆ་ལྔ་ཡོད་རེད། ད་བརྒྱད་ཆ་ལྔ་སྒང་ལ་ང་བཞི་ཆ་གཅིག་བསྡོམས་ཡ་ད། ད་འདིའི་རིགས་མི་མཐུན་པའི་གྲངས་ཆའི་བསྡོམས་རྩིས་ཆགས་ཡོད། ག་རེ་ཟེར་ན་དེ་ལ་མ་ཆ་ཐ་དད་རེད་དོ། དེ་ལ་མ་ཆ་བརྒྱད་ཡོད་རེད། དེ་ལ་མ་ཆ་བཞི་ཡོད། ད་ང་ཚོས་ཀྱི་འདི་འཕྲུལ་ཆས་བེད་སྤྱོད་བཏང་སྦྱང་ཡ་ཆེད་དུ། ཨ་ནི་གལ་སྲིད་ང་ཚོས་ཀྱི་བརྒྱད་ཆ་ལྔ་འདི་འཕྲུལ་ཆས་བེད་སྤྱོད་བཏང་བ་ཡིན་ན། ད་ངེད་ཀྱི་ཧྲིལ་པོ་འདི་འདི་རེད། ཧྲིལ་པོ་གང་ཟག་གཅིག་དེ། གང་ཟག་གཅིག་དེ་འདི་རེད་ད། ད་བརྒྱད་ཆ་ལྔ་ལ་ཞུ་བའི་སྐབས་སུ་ཧྲིལ་པོ་གཅིག་དེ་དུམ་བུ་བརྒྱད་སུ་བཏང་བའི་ནང་ལོགས་ནས་ཨ་ནི་ཆ་ཤས་ལྔ་ཚུད་དགོས་ར། བརྒྱད་ཆ་གཅིག་བརྒྱད་ཆ་གཉིས། བརྒྱད་ཆ་གསུམ། བརྒྱད་ཆ་བཞི། བརྒྱད་ཆ་ལྔ། ད་འདི་དཔེ་རིས་འདི་གིས་ངེད་ཀྱི་བརྒྱད་ཆ་ལྔ་སྟོན་དགོས། ད་འདི་སྒང་ལ་ང་ག་ཚོད་བསྡོམས་དགོས་རེད། བཞི་ཆ་གཅིག་ད་བཞི་ཆ་གཅིག་ཞུས་པའི་སྐབས་སུ་ཧྲིལ་པོ་དེ་འདྲའི་འདྲ་བོ་གཅིག་འདི་དུམ་བུ་བཞི་བཏང་རྒྱུ་ནང་ལོགས་ནས་ཆ་ཤས་གཅིག་མཚུངས་དགོས་ར། ད་ང་ཚོ་གི་བརྒྱད་ཆ་ལྔ་སྒང་ལ་ཨ་ནི་བཞི་ཆ་གཅིག་འདི་བསྡོམས་ཐུབ་མ་རེད། ད་དེ་ལ་གཟིགས་དང་ར། འདི་གི་བརྒྱད་ཆ་ལྔ་སྟོན་དགོས་ར། འདི་གི་བཞི་ཆ་གཅིག་ད་ང་ཚོས་ཀྱི་གཙོ་བོ་གྲངས་ཆ་ཞུ་བའི་སྐབས་སུ་དུམ་བུ་རེ་དང་རེ་གི་ཆེ་ཆུང་དེ་གཅིག་པ་དགོས་ཀྱི་ར། ད་དེ་ལ་ང་ཚོས་ཀྱི་ བརྒྱད་ཆ་ལྔ་སྒང་ལ་བཞི་ཆ་གཅིག་བསྡོམས་པ་ཡིན་ན། གཅིག་གཉིས་གསུམ་བཞི་ལྔ་དྲུག་གཞུ་ཐུབ་ཀྱི་ཡོད་མ་རེད། ག་རེ་ལབ་ན་དུམ་བུ་རེ་དང་རེ་གི་ཆེ་ཆུང་དེ་ཆ་སྙོམས་མི་འདུག་དེ་སོང་ཙང་བསྡོམས་ཐུབ་མ་རེད། ད་ང་ཚོས་ག་རེ་བྱེད་ཐུབ་ལབ་ན། ད་ང་ཚོས་བཞི་ཆ་གཅིག་དེ། ད་ང་ཚོ་བཞི་ཆ་གཅིག་དེ་ཨ་ནི་བརྒྱད་ཆ་ནས་བཟོ་ཐུབ་ཡ་འདུག་ད་འདི་རེ་དང་རེ་གི་བརྒྱད་ཆ་གཅིག་མཚུངས་དགོས་རེད། ད་བཞི་ཆ་གཅིག་ནང་ལ་བརྒྱད་ཆ་གཅིག་ག་ཚོད་ཡོད་མེད་ང་ཚོ་གིས་བརྟག་དཔྱད་བྱེད་དགོས། ད་འདུག་གཟིགས་པ་ཡིན་ན། ད་བཞི་ཆ་གཅིག་ནང་ལོགས་ལ་ང་ཚོ་གིས་ག་ཚོད་འདུག་བརྒྱད་ཆ། བརྒྱད་བྱས་པ་བརྒྱད་ཆ་བྱས་པ་གཅིག་བརྒྱད་ཆ་གཅིག་བརྒྱད་ཆ་གཉིས་འདུག་ད་བརྒྱད་ཆ་ལྔ་སྒང་ལ་ཨ་ནི་བཞི་ཆ་གཅིག་བསྡོམས་པའི་སྐབས་སུ་ད་ང་ཚོ་བཞི་ཆ་གཅིག་འདི་བརྒྱད་ཆ་ནས་བཟོས་ཚར་ར། ད་བཞི་ཆ་གཅིག་ནང་ལོགས་ལ་བརྒྱད་ཆ་ག་ཚོད་ཚུད་འདུག་ལབ་ན་གཅིག་གཉིས། དེ་སོང་ཙང་འདི་བསྡོམས་པའི་སྐབས་སུ་ག་ཚོད་ཆགས་འདུག་ལབ་ན་བརྒྱད་ཆ་གཅིག་གཉིས་གསུམ་བཞི་ལྔ། འདི་དྲུག་ཨ་འདི་བདུན་ཆགས་ས། དེ་སོང་ཙང་ང་ཚོ་གི་བརྒྱད་ཆ་ལྔ་སྒང་ལ་བཞི་ཆ་གཅིག་བསྡོམས་པ་ཡིན་ན་བསྡོམས་ཐབས་ག་ཚོད་གྲུབ་ཀྱི་ཡོད་ལབ་ན་བརྒྱད་ཆ་བདུན། ད་ནི་ང་ཚོ་གི་བཞི་ཆ་འདི་བརྒྱད་ཆ་ནས་བཟོས་རེད། ཨ་འདི་སོང་ཙང་ང་ཚོ་གི་བརྒྱད་ཆ་བདུན། ཨ་ནི་དཔེ་རིས་འདི་ཚོ་གཉིས་བསྡུས་པ་ཡིན་ན་ང་ཚོ་ལ་ག་ཚོད་ཐོབ་ཀྱི་ཡོད་རེད། བརྒྱད་ཆ་བདུན་ཐོབ་ཀྱི་ཡོད་རེད། བརྒྱད་ཆ་བདུན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ལན་འདི་བརྒྱད་ཆ་བདུན་ཆགས་ཀྱི་ཡོད་རེད། ད་ང་ཚོས་ཀྱི་རིགས་མི་མཐུན་པའི་སྡོམ་རྩིས་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ད་ང་ཚོས་ཀྱི་བགྲང་བྱ་སྦྲགས་མ་ཧྲིལ་པོ་གཅིག་དང་ཨ་ནི་12ཆ་ནས་ལྔ་སྒང་ལ་ཨ་ནི་ང་ཚོ་གི་ཧྲིལ་པོ་གཅིག་དང་གསུམ་ཆ་ནས་གཅིག་བསྡོམས་པ་ཡིན་ན་ད་བསྡོམས་ཐབས་ག་ཚོད་ཡིན་མེད། ད་ང་ཚོས་ཀྱི་འདི་བགྲང་བྱ་སྦྲགས་མ་འདི་འཕྲི་བྱེད་བརྒྱུད་ནས་བཏོན་པ་ཡིན་ན། ད་ང་ཚོས་ཀྱི་ཧྲིལ་པོ་གཅིག་ལ་ཏོག་ཙམ་འདི་ཧྲིལ་པོ་གཅིག་བྱེད་ར། ད་12ཆ་ནས་ལྔ་ཞུ་བའི་སྐབས་སུ་ང་ཚོས་ཀྱི་ཧྲིལ་པོ་དེ་འདྲའི་གཅིག་འདི་ཨ་ནི་དུམ་བུ་12སུ་བཏང་སྐྱོང་ནང་ལོགས་ནས་ཆ་ཤས་ལྔ་ཚུད་དགོས། ད་ང་ཚོས་ཀྱི་འདི་12ཆ་ནས་གཅིག 12ཆ་ནས་གཉིས། 12ཆ་ནས་གསུམ། འདི་12ཆ་ནས་བཞི། 12ཆ་ནས་ལྔ། ད་འདི་དཔེ་རིས་འདི་གིས་ཧྲིལ་པོ་གཅིག་དང་12ཆ་ནས་ལྔ་སྟོན་དགོས། ད་འདི་སྒང་ལ་ང་ག་ཚོད་བསྡོམས་དགོས་ལབ་ན་ཧྲིལ་པོ་བགྲང་བྱ་སྦྲགས་མ་གཞན་པ་གཅིག་ཧྲིལ་པོ་གཅིག་དང་གསུམ་ཆ་ནས་གཅིག་བསྡོམས་དགོས། ཧྲིལ་པོ་གཅིག་དང་ཨ་ནི་གསུམ་ཆ་ནས་གཅིག་ད་ཁོང་ཚོ་གཉིས་བསྡོམས་པ་ཡིན་ན་བསྡོམས་ཐབས་ག་ཚོད་རེད་ཞུ་བ་ཡིན་ན། ད་ང་ཚོ་གི་ཧྲིལ་པོ་གཉིས་དང་མཉམ་དུ་བསྡོམས་ཐུབ་རེད། ག་ཅི་ན་ཧྲིལ་པོ་གཉིས་ཀ་གི་ཆེ་ཆུང་གཅིག་པ་རེད་དོ། ད་ང་ཚོ་གི་འདིའི་བགྲང་བྱ་འདི་བསྡོམས་པ་ཡིན་ན། 12ཆ་ནས་ལྔ་སྒང་ལ་གསུམ་ཆ་ནས་གཅིག་བསྡོམས་ཐུབ་མ་རེད། ད་དེ་ལ་ལྔ་སྒང་ལ་འདི་བསྡོམས་པ་ཡིན་ན་དྲུག་ཞུ་ཐུབ་ཡོད་མ་རེད། ད་ག་ཅི་ན་ང་ཚོ་གི་དུམ་བུ་གི་ཆེ་ཆུང་དབྱེ་བ་ཁྱད་པར་ཤོར་སོང་། དེ་སོང་ཙང་བསྡོམས་ཐུབ་མ་རེད། ད་ང་ཚོ་གི་གཙོ་བོ་ག་ཅི་རེད། ད་ང་ཚོ་གི་འདི་གསུམ་ཆ་ནས་གཅིག་འདི་ཨ་ནི་འདི་ང་ཚོས་ཀྱི་12ཆ་ནས་བཟོ་ཐུབ་ཡ་འདུག་ད་གསུམ་ཆ་ནས་གཅིག་ནང་ལོགས་ལ་12བྱས་པ་ག་ཚོད་ཤོང་གི་རེད། ད་འདི་12ཆ་ནས་གཅིག 12ཆ་གཉིས། 12ཆ་ནས་གསུམ། 12ཆ་ནས་བཞི། ད་ང་ཚོ་ཡི་བསྡོམས་ཐུབ་འདུག་ལབ་ན་བསྡོམས་ཐུབ་ར། ད་ཧྲིལ་པོ་གཅིག་དང་12ཆ་ནས་ལྔ་སྒང་ལ་ཧྲིལ་པོ་གཅིག་དང་གསུམ་ཆ་ནས་གཅིག་བསྡོམས་པ་ཡིན་ན། ཧྲིལ་པོ་གཅིག་སྒང་ལ་ཧྲིལ་པོ་གཅིག་བསྡོམས་པ་ཡིན་ན་ཧྲིལ་པོ་གཉིས་ཆགས་ས། ཧྲིལ་པོ་གཉིས་སྒང་ལ་ད་དེ་ཚོ་བསྡོམས་པ་ཡིན་ན་བསྡོམས་ཐབས་ག་ཚོད་ཡིན་མེད། ད་དེ་ལ་གཟིགས་དང་། 12ཆ་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ག་ཚོད་ཐོབ་སོང་ང་ཚོ་ལ། ཨ་ནི་12ཆ་ནས་དགུ། ཧྲིལ་པོ་གཉིས་དང་ཨ་ནི་12ཆ་ནས་དགུ་ཐོབ་དགོས། དེ་སོང་ཙང་འདི་ཚོ་གཉིས་ཀྱི་བསྡོམས་ཐབས་ག་ཚོད་ཆགས་ལབ་ན་ཧྲིལ་པོ་གཉིས་དང་12ཆ་ནས་དགུ།